ཨོ་ཡ། གཟུགས་པོ་ཅི་ཡོད་མ་རེད་ཨ་བུ་ཚེ་རེད། ཁ་དྲོ། གཟུགས་པོ་མེད་ན་ཁོ་ཐབས་ཤེས་ཡོད་ལེ་མ་ད་ཕོངས་ཚར་དུས་ཁྲིམས་ཕ་བཙལ་དགོས་ཀྱི་རེད། ཡོད་ཡོད་མེད་རེད་དེ་རེད་ལ། ཨོ། མི་ཤེས་འདུག་གི་གཟུགས་པོ་ཡག་མོ་འགོ། བོད་ཉི་མ་ལོ་ཚོང་གི། སྐྱེ་ལོ་དུ་ལོ་པོ་ད་མགོ་སྐེ་ལོ་པོ་ཚང་མ་ག་ལ་ཆ་སྙོམས་པོ་འདྲ་ཅིག་ཡོད་ཡོད་འདུག་ལེ་ཡིན་སང་གི། བོད་ཉི་མ་ལོ་ཚོང་གི། ཡ་ཤི་སོ་ད་ད་ན་ཕ་སོང་ཨ་ཡེ་ཤི་སོ་ད་ན་ཕ་སོང་ཅི་རོགས་ལི་གི་རེད་མ་སྡོད་མ་གོ་ཁ་རོག་ལི། སྡོད་དགོས་ཀྱི་ག་ཡོད་རེད་ཕ་སོང་བུ་མོ། བོད་ཉི་མ་ལོ། ཨོ་ཡ། འདྲེ་ཞེས་ཚུལ་མིན་ཚུལ་དགོངས་དག་ཚུལ་བསྟན་ཨ་དགོངས་དག་གཟུགས་པོ། འདྲ་དགོངས་འདུས་ཀྱི་སེར་མོར་དགོངས་འདུས་ཞུ། ཨོ། ད་ལག་པ་གཉིས་དེ་ས་ཁ་ལ་མི་ལྟོས་པུས་མོ་འགུལ་མང་བ། པུས་མོ་འགུལ་མང་གོ་པུས་མོ། པུས་མོ་འགུལ་གོ། ཨ་ཡེ་པུས་མོ་འགུལ་མང་ལག་པ་གཉིས་དེ་ས་ཁ་མི་ལྟོས་རུ་དོ་གོ། ཚུལ་མིན་ཅི་ཟེར་མ་རེད་ཁ་ཕུ་ཆུ་ལེ། ཚུལ་མིན་ཟེར་དགོངས་དག་དགོངས་དག་དགོངས་དག་བསྟན་དགོངས་དག་བསྟན་དགོངས་དག་ཨོ་དགོངས་ཏེ་དགོངས་ཏེ་ལེ་ཅི་ཡ་མོ་རེད་དགོངས་ཏེ་ལེ། ཨོ་ཨོ་དེ་འདྲ་ཨོ་ཨོ་དེ་འདྲ་ཞིག་ལག་པ་གཉིས་ས་ཁ་ལ་མི་ལྟོས། ཨོ་ཡ། ཨ་ཧོ་གོང་ཁྲོས་དཔལ་ལྡན་ཁང་སུ་ཡོད་ན་ཅི་འོང་རོགས་བྱེད་དུ་མཛོད་དྲ་ང་འབོད་དོ། ཉི་མ་ཨ་ལོ་ཚོ་ནི་མི་སེམས་ཅི་ཆེན་མ་ཡི། ཁྱོད་སུ་སྐད་ཆ་བདུན་མོ་མ་ཅི་བཤད་དེ་ལ། ཨ་ཧོ་གོང་ཁྲོས་དཔལ་ལྡན་ཁང་ཡོད་ན་ཅི་ཡོང་རོགས་བྱེད་ད། ལག་པ་ས་ཁ་མི་ལྟོས་འབོད། ཨ་ཧོ་གོང་ཁྲོས་དཔལ་ལྡན་ཁང་ཡོད་ན་ཅི་ཡོང་རོགས་བྱེད་ད། ད་ཁང་ས་མེད་ཡ་གི་སྤྲོ་མ་ལོང་སུ། ད་རུང་སུན་ཚོགས་ད་རེད་ད་རུང་སུན་ཚོགས་ཅི་བདེ་ཡི། བོད་ཉི་མ་ཨ་ལོ་ཚོ་དུད་འགྲོ་ནང་ངོ་ཚ་ཁྲོམ་ཕ་ཡག་མོ་དཔེ་མི་བརྩི། ཨ་ཧོ་གོང་ཁྲོས་དཔལ་ལྡན་ཁང་སའམ་ཅི་ཡོང་རོགས་བྱེད་ད། ཁང་ས་མེད་ཡ་གི་ཚེ་རེད་བོད་ཉི་མ། ཨ་ཧོ་གོང་ཁྲོས་དཔལ་ལྡན་ཁང་སའམ་ཅི་ཡོང་རོགས་བྱེད་ད། མེད་མེད་ཡ་གི་ཨེ་སུ་ད་ཁང་མ་ཐེ། ཚེ་རིང་ཚེ་རིང་ཚེ་ཡོང་རོགས་བྱེད་ད་ཟེར་ནས་རྒྱག་སོང་། གང་ལ་མེད་དུ་ཕ་འདྲ་ཡ་ཤི། གོང་ཁྲོས་དཔལ་ལྡན་གོ་སྐབས་ཐེངས་མ་གཅིག་སྤྲད་རོགས་ཞེས་ཚུལ་ཐེངས་མ་ལྔ་འབོད། འདྲ་ད་ལོང་ལེའོ། ལག་པ་མི་ལྟོས་ཨུ་སུའི་མོ་དེ་འདྲ་བྱེད། པུས་མོ་འགུལ་མང་། ལག་པ་ས་ཁ་མི་ལྟོས། ཨ་ནི་ལྟོས་ཐུབ་མ། ཡ། ད་འབོད། ཅོ་འདྲ་ཁུ་ཟེར་རེད་གོ། གོང་ཁྲོས་དཔལ་ལྡན་གོ་སྐབས་ཐེངས་གཅིག་སྤྲད་རོགས་ཞེས་ཚུལ་ཐེངས་མ་ལྔ་འབོད། གོང་ཁྲོས་དཔལ་ལྡན་གོ་སྐབས་ཐེངས་གཅིག་སྤྲད་རོགས་ཞེས་གོང་ཁྲོས་དཔལ་ལྡན་གོ་སྐབས་ཐེངས་གཅིག་ཡོད་མ་ཡོད་མ་ད་དོ་ད་ཚོ་ཅི་ཡོད་མ་རོ། གོང་ཁྲོས་དཔལ་ལྡན་གོ་སྐབས་ཐེངས་གཅིག་སྤྲད་རོགས་ཞེས། གོང་ཀ་ད། ཨ་རེ། ལེན་ངེས་གྲོགས་མེད་ཀྱི་འདེམས་དགོས་མིན་ན། ཨ་ཡི་ད་ཡ་ད་ཁྱེད་གཉིས་སེམས་བདེ་ཐེ། བདེ་ཐེ་བདེ་ཐེ་ནོ་ད་ཁྲོས་པ་རྩེ་གི། ཡ་དེ་ནས་ང་གཞན་དག་ཅིག་འགྲོ་ཡ། ཨོ་ཡ་ཚེ་རིང་། སེམས་བདེ་མ་ཐེ་ན་ཡོང་རྗེས་བཟོ་དགོས་ན་བཟོ། ཡོད་རྒྱ་ཅིག་ཁྱོད་ཁང་ན་ཅིག་བཟོ་གི་པག་ཁྲུ་ཅིག་བྱེད། རྩིས་ཡོད་རེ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 ་བཟོས་དུ་ཡོང་རྗེས་བྱེད། ཨ་བུ་རྩིས་ཡོད་ཚེ་རིང་དགའ་དགའ་མ་ཡོང་། ཡ་ཡོང་ཡོང་བཟོ་དུ་མི་ཐེ་གི་གནང་རྒྱུ་ཡག་མོ་མ་བྱེད་བཟོས། རྩིས་ཡོད་ཨ་བུ་རྩིས་ཡོད། ཡང་ན་པོ་ཆི་དོ། ཡོ་ཡོ་དེ་ཡ་ད་ཁེ། ཁྱོད་ཕ་ཡི་འཇོན་ད་ནི་རེད་ནི། འཇོན་ད་རེད། ང་གཉིས་ཁེ་རི་དུ་རེ་སེམས་ནང་སྐད་ཆ་བཤད་རེས་བཟོ། རེད། བོད་ཉི་མ་ལོ་ཚོ་ནང་མོ་ཚ་པོ་ད་ཁྱོད་དངོས་པོ་ནང་མོ་ཚ་པོ་འགའོ། སེ་སི་ཏན་ཙ། ཨ་ར་མི་ཤ་ནི་ཤ་ལེ་ཨ་ཅི་མི་ཡོད་ནི་ཡོད་ལུགས་ཅི་བཟོ་དགོས་ནི་ཁྱོད། འཇིག་རྟེན་འདི་གི་སྟེང་ལ་གོང་ཁྲོས་དཔལ་ལྡན་ཟེར་གྱི་མི་སྐྱིད་པོ་དེ་འདྲ་ཡོད་ད་སོང་དགོས། 又是你朋友啊？哎呦，都是你的主播。谢谢。 བཀྲ་ཤིས་བདེ་ལེགས། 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 ཅི་ཟེར་གི་རེད་ཨ་ཧོ། སི་པན་ཨ་ཚ་ཚ་སི་པན་ཨ་ཚ་ཚ་15འབོད། ཨ་ནེ་བས་ཁོ་ཏོ་ཐོ་ར་ཐོ་བྱེད་གི་རེད། མ་རེད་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 མ་རེད། ལག་པ་ནང་ལ་བཅུག་དགོངས་དག་ཚུལ་བསྟན་ལུས་པོ་དགོངས་དག་ཚུལ་བསྟན། སི་པན་བཟོ་དུས་ཡར་ལོང་དགོས་ལེ་རེད། ཨ་ཚ་ཚ་བཟོ་དུས་མར་འདུག་དགོས་ལེ་རེད། སི་པན་ཨ་ཚ་ཚ་བཟོ། སི་པན་ཨ་ཚ་ཚ། ཨོ་ཨོ། སི་པན་ཨ་ཚ་ཚ། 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 ཨ་བོ་ང་ཧང་ད་ཚེ་གཅིག་ཚེ་རིང་གི། ད་ཨ་བོ་ཡོང་ཡོང་ཟེར་གྱི་འདི་དཔང་རྟགས་ཅིག་བཟོ་རོགས་ཨ་བོ། ཡོང་ཡོང་། ཨོ། ཨོ་ཡ་དེ་འདྲ་བཤད་15འབུད་ཨ་གི་15འབུད། སྐད་ཆེ་ལ་ལ་བཤད་ཨ་མི་གོ་མའོ། སུ་པི། ཨ་ཚ་ཚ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 ། གོང་ཁྲོ་པ་དེ་སུ་པི་ཨ་ཚ་ཚ་ཡ། ཨར་15རྩི་ཡ་མོ་མ་ཕི་རྩི་15། སུ་པི་ཨ་ཚ་ཚ། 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 འབྱུང་དུ་འགྲོ་ལེ། སུ་པི་ཨ་ཚ་ཚ། དབྱིངས་སྟོད་ཀྱི་རེད་དབྱིངས། དབྱིངས་སྟོད་ཀྱི་རེད་དབྱིངས། ཟེར་མི་འདུག་ཨ་ཚ་ཚ། སི་པིན་ཟེར་ཕར་ཚང་བཅད་ར་ལ་མི་རྫོ། སི་པིན་ཟེར་ཕར་ཚང་བཅད་དེ་ནས་ཡར་ལོངས་ཏེ་ཨ་ཚ་ཚ། དེ་འདྲའི་རྫོ། སི་པིན་ཨ་ཚ་ཚ། ཨོ། སི་པིན་ཨ་ཚ་ཚ། སི་པིན་ཨ་ཚ་ཚ་ཡ། སི་པིན་མ་མོ་ཤ་ནི་མ་ཐེ་དེ་གོ་རེད། ཨ་རོ་ཡེ། ཅི་ཞིག་དོན་ཚ་ཅང་། ད་ང་ཐང་ཞོ་རེད། བང་ཡིན་བང་ཨ་བང་། ཡ་ད་ཁྲིམས་ཕ་རྩེ་དགོས་མི་སང་གི། ན་གེ་རེ་འདི། ན་གེ་རེ། ན་ཡོད་དོ། ཤེ་ཤེ། བོད་ཉི་མ་ལ་ཚོ་ཙང་ད་ཡོད་ཤི། ཡ་རེད་དེ་ཚེ་རིང་ཚོ་དགའ་དང་འཇོན་ད་ལྷ་ཤི་ནོ་ཡག་ཡག་ཅུང་ཆོག་ཞིག་ཕེའུ་ཧྲོང་འབྲི་ཅི་ཡོད་སོང་བོད་ཉི་མ། སྤྱི་གཏོང་ཡག་ཡག་བཟོ་ཆེ་འགྲོ་སྐད་ཆ་དུ་ངའི་སྐད་ཆ་བདེན་པ་ཡིན་གོ། རྒན་ངས་ཅི་ལ་འདི་ཙི་ར། དེ་སྡེ་བ་བུ་མོ་བར་གྱི་ཙི་ར་ཅི་འགྲོ་གྲོགས་མོ་གི་ཕེའུ་ཧྲོང་མོ་ཅི་འགྲོ་གི། ཕ་རྒྱ་དུ་ན་ཕི་སང་ཡ་གི་ཁྱོད་ཕ་ཡི་ག་ནི་རེད། ཕ་ཡི་ག་ནི་རེད། སྡེ་དགེ། ཁྱོད་ད་ལྟ་སྡེ་དགེ་ཡོད་ལེ་རེད། ངས་ལྷ་ས་ཡོད་གན། ཨོ་སང་ཉིན་ཕ་ཡི་མི་སྟོད་ག་གི་ཁྱོད་རུ་ཁྲིམས་ཕ་བལྟས་ཡིན། ཨ་ཡ། ང་སང་ཉིན་འཇང་དང་འགྲོ་དགོས། ཨ་ཡ། ད་ཕྱི་སོ་དུ་ན་ཕ་སོང་ཨ་ཕུ་ན་ཕ་སོང་ཨ། 谢谢点赞家人们，谢谢各位，能不能帮我关注一下家人们？ ཁ་སི་པིན་རྫོ་ལེ་རེད་ལེ། སི་པིན། ལག་པ་ནང་ལ་ཅུང་སི་པིན་རྫོ་མ་སྡོད་ཨ་ཚ་ཚ་རྫོ། ད་ཟེར་གི་རེད། 15། 15། སི་པིན་ཨ་ཚ་ཚ། སི་པིན་ཨ་ཚ་ཚ། བོད་ཉི་མ་ལ་ཚོ་ཡོད་འགྲོ། སི་པིན་ཨ་ཚ་ཚ། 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 སི་པིན། ཡིན་གྱི་ནོ་ཚང་མ་ཁོ་རེ་བ་ཧོན་ཐང་ཅི་ཀོན་འགྲོ་མེད་མི་དང་ང་ཀོན་འགྲོ་ཅི་བཟོ་ནི་ཅི་ཚེ་རིང་གི་ནོ་ཤེ་ཤེ། ཨོ་ཡ་ཡེ་ད་དེ་ཡག་མོ་རེད་དེ་གོ། ཤེ་ཤེ་ཏན་ཏན། ཡ་ད་དོ་དགོང་དེ་འདྲ་ཡིན་ཨ། ཨོ་ཡ། དོ་ང་མནའ་མ་རྒན་དོ་མང་པོ་ཁ་ཡི་བཟོ་རྒྱུ་གོ། ཨོ་ཡ་ཡ་གི། ཁྱེད་རིང་འདྲི་དགོས་ཀྱི་ཐོང་ཆེ་བོད་ཉི་མ་ཨ་ལོ་ཚོང་། བླ་མ་མཁྱེན་བླ་མ་མཁྱེན། འགྲོ་བ་མི་འཛོམས་དེ་ད་འདི་འདྲ་རེད་འདི་འདྲ། ཨ་ཀྱེ་དུད་འགྲོ་ལས་མེད་སྤྲང་མོ་རྒྱ་དེ་དུད་འགྲོ་དོན་དག་རྩ་ཆེན་ཅི་ཡོད། ཅི་ལས་རོགས་མཛད་ཟེར་རོགས་ཅི་མཛད་ཅི་མཛད་ཕ་སོ་ལས་རོགས་ཅི་མཛད་ཟིན་ཟེར་རོགས་ཅི་མཛད་ཟིན་ཅི་གོ། ཕ་ཡི་ག་ནས་ཡིན། ཕ་ཡི་སྡེ་དགེ། ནང་རྒྱུད་འདུས་ས་སྡེ་དགེ་རེད། མ་རེད་ལྷ་ས་ཡོད་གི། ཡ་ཡ་ཡ་ཁྱོད་གྲོགས་པོ་ཅི་འདྲ་གྲོགས་པོ་བཟོ་མི་རེད། ད་ཅི་རྩེད་མོ་འདྲ་ཁ་རོག་རྩེད་བསྡད་ནས། རྩེད་མོ་ཤེས་སུ་བདུད་མོ་སྤྲང་མོ་དེ་འདྲ་ཅི་རྩེད་མིན་པ། ཁྱེད་རེ་བདུད་མོ་ཅི་རྩེད་མེད་ཨང་། ཁྱེད་རེ་བདུད་མོ་རྩེད་མི་དགོས་གོ་ཁ་རོག་རེད་གོ་བོད་ཉི་མ་ལ་ཚོ་རྩེད་མི་དགོས། ཡ་ཡ་དེ་ནི་ཁྱོད་ཕི་ཁེ་རྗེ་རུ་གི་ལེ་རེད། ད་རེས་མི་ཤེས། ཕི་ཁེ་རྗེ་ན་ཐོག་མ་རེད་པ། ཁྱོད་ཤེས་ལོ་ཤེས་མི་གི་དེ་ཧྲི་ལི་ཡོང་འདྲ་ཡོད་སང་སོང་ཟེར་རང་གོ། ཧྲི་ལི་མི་འདུག་གི། དེ་ནི་ཁྱོད་ཧྥན་སི་ལ་རུ་གི་ལེ་རེད། ཁ་རོ་ཡ་ལེ་རོ་སེ་གེ་ལ་ཧྥན་སི་ལ་རོ་སེ་གེ་ཏེ། ཕི་ཀ་ཅི་ཇེ་ང་ཁོང་སོང་ན་ང་ཁོང་སོང་ན་དེ་ངའི་གྲོ་ཕ་ལེ་གི་རེད། གར་ག་ཁྱོད་ཁྲོན་པ་ཅི་སྤྲད་འདི་ཁྱོད་འདི་རུ་ཡོད། མེད། འདི་རུ་མེད་ཡོད། ཨ་ཧ། ཁོ་དེ་འདྲ་དེ་ནི་ལོ་ཇི་སྲིད་ཡིན། ལོ་38། 38རེད་ཙང་དེ་འདི་རུ་མི་དགོས་དེ་ཅི་སེམས་ཤིང་། ཁ་ཁ་རེད་སོ་རེད། གཅིག་རེད་དེ་དུ་གཉིས་རེད་དེ། གཅིག་གཉིས་ཡོད་མ་རེད། ཨོ་མ་ལོ་ཡ་ད་རེ་རེ་ཚ་རེ་ཅི་ན་འཇིག་རྟེན་ཆོས་ཉིད་རེད་ཁོ་ཅི་ཤེས་མ། ཆུ། ད་གྲོགས་ལས་རེད་གྲོགས་ལས་རེད་ཡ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 ་མི་ཚེ་རིང་དུ་དགོས་ཀྱི་མ་ནང་མོ་གནང་རྒྱུ་མི་ དེ་གཉིས་པ་ལེན་རོགས་ཟེར་གི་ཅེ་འོ་སེ་ཕེབས་མ་དེ། དེ་གཉིས་པ་ལེན་རོགས་ཟེར་གི་ལེ་མ་གྲོང་སེ་ཕེབས་མ་དེ། ཨོ་སེ་མི་ཕེབས་ཅི་ཡོད་མ་རེད་ཡ། ང་གཉིས་ཡང་འགྲོ་གྲོང་མོ་ཡོད་རེད། བོད་ཉི་མ་ལོ་ཚོ་གཉིས་གནང་རྒྱུ་ཡག་གི་འདུག་ང་ཡི་ཡག་ཆེ་ཤི་དོང་སྐྱོན་སང་གི་ད་ལྟ་བོད་ལ། དེ་འདྲ་དགོངས་ན་འདྲ། གནང་རྒྱུ་ཡག་པོ་འདུག་ང་ན་འདྲ་ངས་ཚོང་བ་གྲོང་ལེན་རོགས་ཞུ་དེ་རེད་ལ། དེ་ནས་ང་གཉིས་ཨ་གི་ཕི་ཁེ་ཇེ་ང་ཁེ་དེ་ནས་ང་གཉིས་དགའ་ས་འདྲི་ལེ། འོ་རེད། ང་ཡི། ཅི་རེད་གི་འདི་ནང་མོ་འདི་བོད་ཉི་མ་ལ། ག་ར་ཡེ་སྤྲོ་མ་ལོ་ཕ་རྒྱ་དུ་ན་ཕི་ཆེན་དུ་ཡག་ལོང་། ང་ཨོ། ཨོ། ཡོད་གི། ཕི་ཀ་ཀོ་ད་གི། ཆ་ཅན་གི་ཆ་ཅན་གི་ཁོ་རེ་ནོ་ཆ་ཅན། བོད་ཉི་མ། ནང་ཆོས་ཨ་གི་རྐང་པ་དེ་ནི་ཟི་ལེ་ན་ལེ་རེ་ཅི་རེ་རྒྱ་ཡོད། ཨ་ཧ་ཅི་རེ་མེད། ཨོ་གཟུགས་པོ་བདེ་མོ་བདེ་ཆུང་ཡིན། གཟུགས་པོ་བདེ་མོ་བདེ་ཆུང་ཡིན། ཡ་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 ཡ། ཅན་གི་ཅན་གི་ཕ་བཟང་ཕ། བྲོ་ཆང་ལེན། བྲོ་ཆང་མི་ཤེས་གི། དིས་ཀོ་ཆང་ཆང་ཤེས་ལེན། ཆང་ཤེས་མེད། ཁྱོད་ལུས་པོ་བཟོ་ལྟ་དེ་ལ་ལྟོས་དུས་ཁུ་ཁ་ཡི་ཟུ་ཅིག་ཁྲ་རྒྱུ་རེད། དེ་ཁྲ་ཚེ་འབྲོང་མོ་མཛའ་ས་འགག་ཁུ་ཁ་ཡི་ཟུ་ངས་ཁྲ་ཉུང་མི་གི་ངུ་ན་ཁྲ་ཉུང་མེད། ཁྲ་ཉུང་མེད་ན་ངས་རྩ་རོ་ཟ་ཡི། ཡོད་གི། འདྲི་ཟོ་ཁྲ་གི་རེད་ཟོ་ཁྱོད་རེ་ཆུན་ཚུ་དུ་ཕ་ཕ་རྒྱ་ཤེས་ཟོ་ཚུན་འོང་ལེ་མ་ཡི། ཀོ་ཏི་ཕི་ཧོ་ཀོ་ཏི་ཕི་ཤེས་ཐོང་པོ་མ་ཅིག་གྱོན་ཡ་དེ་ཁྲ་གི་རེད། ཡོད་གི། ཡ། དེ་ནས་ང་གཉིས་གསར་འགྱུར་ལེན་ཧྲི་རྗེས་ཁྱོད་ཕང་དེ་ན་ཁུ་ཁ་ཡི་ཁྲ་ཨ་རེད། འོ་རེད་གི། འོ་ཡ། ཁོ་ཆེ། འོ་རེད་འོ་ཡ་རེད་རྫོ་དེམ་དུ་འགྲོ་ནང་མོ་ཤ་ཚ་མི་ཁུ་ཁུར་ཡ་གི་ཡ་གི་ཤེས། དེ་ཡ་ཁ་ཤེས་མ་རོ་གི་ཆུ་རྩ་རོ་ཆེ་བ། ངས་རྩ་རོ་ཆེ་དགའ་དུས་གི་མ་གི། འོ་ཡ་གི། འོ་ཡ་འོ་ཡ་མ་ལ། བཅའ་ཁྲིམས་ནང་ཆེ་རེ་ནི་བཅའ་ཁྲིམས་ནང་འགྲོ་བ་རྒྱལ་རོགས་བཅའ་ཁྲིམས་ནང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 ་ཆེ་རེ་ནི་བཅའ་ཁྲིམས་ནང་བཅའ་ཁྲིམས་ནང་བཅའ་ཁྲིམས་ནང་ཆེ་རེ་ནི་བཅའ་ཁྲིམས་ནང་བཅའ་ཁྲིམས་ནང་། མེ་ཉི་ཤི་པོ་ཁྲ་ཡོད་ད་རེད་འོང་། བོད་ཉི་མ་ལོ་ཚང་ཁྲ་ཉི་མ་ཁ། ནས་ཤི་ལེ་མ། གང་བྲིས་པ་དེ་ཁྲང་གི་ཧོ་ཐིང་། ཁྲང་གི་པི་ཤུ་དེ་ཧོ་ཐིང་། ད་གི་ཐེངས་མ་གཉིས་པ་རྒྱ་མ་རྒྱ་ཅི་ཡོད་སང་གི། ཁ་རོ་ང་ཅར་མ་ཐོང་ཅིག་ཀ་མ་ཁྲོ་ལོ། ཡོ། ད་ཡོད་ས་མི་འདུག་གེ། དེ་ཁྱོད་ཁྲི་ཕ་ཙེ་རེད། རེད་གི། ག་འདྲས་ཚེག་ཟེར་ངས་ཚེ་འོང་། ཁུ་ཁ་ཡི་ཁྲག་གི་ཁུ་ཁ་ཡི། ཁུ་ཁ་ཡི་ཁུ་ཁ་ཡི་ང་ཁྲག་ཤེས་འོང་། དོང་ཚོ་ངས་རྩ་རུ་བྱེད། ཁྱོད་རུ་ཁེ་རེ་ན་ཚོད་འཛུལ་གི་འདུག་ཁུ་ཁ་ཡི་ཧྥང་ཅེ་ཡོད་དོ་ན་ལ། ཡོད། ཁྱོད་རུ་ཁེ་རེ་ན་ཚོད་འཛུལ་གི་འདུག་ན་ཁུ་ཁ་ཡི་ཅིག་ངོ་གི་དེ་ནང་མོ་ཅིག་ཁུ་ཁ་ཡི་ཅིག་རྩ་གི་དེ། ང་ཁུ་ཁ་ཡི་ཆང་གི་ངོ་ནས་ཆང་། ཅེ་དོ་བྱེད་གི་རེད། ཁུ་ཁ་ཡི་རྩ་མ་ན་ལོ་ཧྲི་ཙེ་རུ་ཏིག་ཅི་འདྲི་བཟོས་ཟིན་དེ་འདྲི་བཟོས། ཡ། དང་པོ་འོ་འདྲི་བཟོ་གི་རེད་ར། ཁུ་རྫོ་དེ་ལག་པ་གཡས་པ་དེ་ན་བཞག་གི་རེད། ཁ་རྫོ་དེ་ལག་པ་གཡོན་ཁོ་དེ་ན་བཞག་གི་རེད། དེ་ཚང་ནི་འདྲི་འགུལ་སྐྱོད་ཅིག་རྒྱག་གི་རེད་ཁོ་ལྟོས། ཡ། དེ་ཚང་ནི་ལག་པ་ཨ་ན་བཞག་གི་རེད། རེད་མ་བཟོ་གི་རེད། མི་འཐེན། ཡ། ང་ཅེ་དོ་བྱེད་གི་རེད། ལས་ཆི་ཨོ་ཆིན་སི་ཀན། ཆིན་སི་ཀན་བྱེད་ཆོག་རེད། མ་རེད་མ་རེད་མ་རེད་མ་རེད། ཆིན་སི་ཕ་ཕུ་གི་རེད། སོན་ད་ཁྱོད་གོ་ཟིག་བཤད་ཤོག་ན་ན་ཚ་ས་ཅི་རེད་དེ་སྐུ་བོད་ཉི་མ། ཁུ་ཁ་ཡི་ངོ་ལ་ཡང་གྲ་སྒྲིག་བྱེད་ཨ། ཨོ་ཁེ། ཁུ་ཁ་ཡི། ག་རེ་དེ་དེ། ག་རེ། ཉི་མེམ་ཉི་མེམ་རེད་ཉི་མེམ་ཨ་འདྲ། ཨ་འདི་ང་སྤྲང་མོ་རེད་ཉོ། ཉི་མེད་སི་ཉི་མེད་སི། ཨ་ལ། བོད་ཉི་མ་ལ་སི། དེ་ནས་ཁྱོད་ལོ་ཆུང་ཆུང་སྤྲང་མོ་ཡིན་འགྲོ། ངོ་མ་ཡིན་འགྲོ། ང་ཡི་ལོ་ར་གཅིག་ཆུང་འགྲོ། ང་ལོ་ད་ལྟ་38ཡིན་ནི། ད་32 32རེད་འགྲོ་ལ་མ་ནི། 他说我那边学费贵吗？ ང་ད་ལྟ་དེ་སྐད་གཉིས་ཀྱི་སློབ་ཁྲིད་བྱེད་ས་འདི་ན་ཁྱོད་རང་དཔལ་འབྱོར་ཆ་རྐྱེན་མེད་ན་ང་གི་དེ་སྔོན་ལོ་བདུན་གྱི་ནང་ལ་སློབ། བླ་མ་མཁྱེན། གཉིད་ལམ་མེད་ཤེས། ཚད་མེད་ཧོ་མི་ཅི་འདྲ་སྣང་བ་མང་པོ་ངོ་ཤེས་དེ་སྐྱོ་བོ་རེ་རེད་ཐེའོ། བོད་ཉི་མ་ལོ་ཚོ། ཁ་རུ་ས་ཁུལ་ལུང་ཁུལ་ལ་བསྡད་དེ་ཡོད། ཚད་མེད་ཧོ་མེད། དུད་འགྲོ་སྣང་བ་མང་པོ་ཅིག་ངོ་ཤེས། བོད་ཉི་མ་ལོ་ཚོ་སྐད་འཕྲིན་མང་ད་རེད། སྐད་འགི་ད། སྐད་འཕྲིན་མང་ད་རེད། དང་ནང་མོ་གཅིག་སྐད་ཆ་12བཤད་དང་ཞིང་། གཅིག་ཧྲི་པའི་ལྔ་བརྗེད་དང་ཞིང་། གཅིག་བརྒྱད་བརྗེད་དང་ཞིང་། བོད་ཉི་མ་ལོ་ཚོ། ཡ་ཀེ། ག་ཡ་ཀེ། ཨ་ཀེ་དོ་མོ་མི་མི་ཟེ་ཤོད་ཆེད་དུ་གི་ཡོ་པི་ཙི་འཐེན་གི་ས་རེད། གི་གི་ཇ། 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 ཨའོ། ཁྱོད་རང་ཧྥང་ཏ་ཤི་ཡ་དང་པོ་ཁོ་ཁ་ཡི་དོང་ཙོ་དུ་ཕུད་ཙོ། ཨོ། ད། ཨ་འདྲི་བཟོ་གི་རེད་ག་གི། ཁུ་བཟོ་དོན་འདྲི་བཟོ་གི་རེད། ཁ་བཟོ་དོན་འདྲི་བཟོ་གི་རེད། རེད། དེ་ཚོ་འདྲི། དེ་ཚོ་ཁུ་ཁ་ཡི་བཟོ་རེད་ལེ། ཡོ་ཤ་ལའོ། ཁོ་ཚོས་ཅིང་གི་ཁྱོད་གོ་འདྲི་བྱེད། ཨ་འདྲི་བཟོ་རེད། འདྲི་བཟོ་དེ་ནས་འདྲི་མེད་འདྲི་བཟོ་གི་རེད། འདྲི་མེད་འདྲི་བཟོ་ས་རེད་ལེ། དེ་ཚོ་འབུ་ཆུང་འབུ་ཆུང་བཟོ་རེད། འདྲི་བཟོ་གི་རེད། ལག་པ་གཉིས་དེ་འདྲི་ཚུར་བཟོ། ལག་པ་གཉིས་དེ་འདྲི་ཚུར་བཟོ་ས་རེད་ལེ། ད་རྐང་པ་ལྡོག་ད་པུས་མོ་ཉན་གི་རེད། ཨ་འདི་གཉིས། ཨ་འདི་གཉིས་འདྲི་བཟོ་ལག་གི་ད་ཆུ་དེ་ལས་ནང་བཞིན་བསྡད་དགོས་ལེ་རེད། ཨ་འདྲི་བཟོ་བསྡད་གི་རེད་པུས་མོ་གཉིས། ད་ཤེས་དེ་ལེ། ད་ཤེས་དེ། མི་ཤེས་ཀྱི་སྤྲང་མོ་ཅི་ཡོད་མ་ཡང་ཧྥང་ཏ་ཡོ་ཤི་ཁོར་ཕུན་དེ་ད། གང་ངས་གང་ནི་མེད་མ་ས་ལྷ་དོ་ནི་མེད། ཧྥང་ཏ་འོང་། ཨོ། ང་སང་གི་ང་སང་གི། ཡ། འདི་ད་ངས་ཡིན་ང་བ། གར་དུ་པོ་ཅོ་ལ་གཅིག་གོ་ཤོང་ར་གཅིག་གོ་རྟ་ཁྲི་གཏོང་བྱེད། རྟ་འགྲོས་མ་ཁྲི་གཏོང་བྱེད། ཅོ་ལ་གཅིག་གོ་ཕི་ཚོས་སོན་དུ། ཅོ་ལ་གོ་གི་རེད། དུ་པོ་ཅོ་ལ་གཅིག་གོ་འདྲེ་ཞིག་རྒྱ་མོ་འགྲོ་གཏོང་བྱེད་འདྲེ་ཡན་ཕུས་སོན་དུ། འདྲེ་བྱེད་ལ། རྟ་བོ་བླ་མ་རྟ་བོ་བླ་མ། རྟ་བོ་བླ་མ་རྟ་བོ་བླ་མ། པ་རེ་ད་ང་། འདི་ད་དུང་ནི། ཨོ་ཡ་ཤ་ཉེ་ད་ངོ་མགོ་མ་རྒྱག་ཨེ། ངས་དྲི་བའི་ཧ་ལ་མ། མགོ་དེ་ནི་མ་རྒྱག་ཁུ་ཁུ་དུ་བཙལ་འགྲོ་དེ་དུས་ལག་པ་འདྲ་ཡོད་ཡོད་གི་རེད་འོ། ཡོ། ད་ཡོད། ཨོ་ཡ། ད་རེད་ད་ངས་མགོ་ ལག་པ་དེ་ད་ཤོ་ཤོ་རེད་ཤོད་ལག་པ་དེ། ཁ་ཚོ་དེ་ཕི་ཡོད། ཨོ་ཡ། རེད་མ་དེ་རེད་མ་དེ་མགོ་ནི་ཁྱོད་མགོ་ནི། དེའི་འགྲོ་སྐ་དེའི་འགྲོ་སྐ་ཅི་རེད་འདུག་སྐ། ཡ། ད་རྐང་པ། རྐང་པ་རེ་ཤ་ཞིག་དེ་ཚོ་རེ་བ་རེད་མ་དེ་རེ་ཤ་ཞིག་ཞུ། ཡ། ཁོ་རྐང་པ་ཁྱེར་ནས་རྐང་པ་ཨ་ནི་ཕི་རྡོ་ཅི་རེད་འདུག་ག་རྐང་པ་འགྲོ་རྒྱག་ཡོད་ལེ་རེད། རྐང་པ་ལྗིད་མོ་བོད་ཉི་མ་ལ། ཨོ་ཕ་ལ་ཕི་རྫི་ཨོ་ཨོ་དེ་འདྲ་ཞིག་བསྡད་གི་ལེ་རེད། ཨོ་ད་ཁྱེད་ཚོ་ཡ། རྐང་པ་ཅི་ཟེར་ཡིན་ན་འཇོག་གི་ལེ་ར། ཡ། ཨ་ར་ར་ར། ཨ་གི་ཚེ་ཤི་མི་འདུག་གེ། ཨ་ར་ར་ར། ཨ་རོ་སྙིང་རྗེ་ཆེ། ཨ་རོ་ད་ང་སྙིང་རྗེ་ཆེ། ཁར་ཀ་ཀ་ཇ། ཀ་རེ། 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 ཙི་ཁོ་དུ་ཙི་ཁོ་དུ་ཀ་རེ།